བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ང་ཚོས་ཡིག་སྒྱུར་བྱེད་པའི་སྐབས་སུ་རང་གི་བསྒྱུར་བཞིན་པ་དེ་དང་ཨ་ནི་བརྡ་མཛོད་དང་ཡིག་སྒྱུར་དྲན་པ་དང་འཕྲུལ་ཆས་ཡིག་སྒྱུར་བཅས་ཀྱི་སོ་ཉིད་རང་ཉིད་ལ་ངོ་སྤྲོད་བྱས་པ་གི་དེ་ཚོ་དང་མཚུངས་བསྡུར་བྱས་པ་དང་ཨ་ནི་དེ་མཚུངས་པ་དེ་ཚོ་ཚུར་ལེན་སྟངས་ཀྱི་སྐོར་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་འདི་ཡིན་ན་100%་སོ་སོ་གི་བསྒྱུར་རྒྱུ་དེ་དང་མཚུངས་ཀྱི་འདུག་ག་དེ་འདྲ་དེ་ལེན་དགོས་ཀྱི་ཡོད་མ་རེད། ཨ་ནི་འདི་ཡིན་ན་ང་ཚོ་གི་བསྒྱུར་བ་རང་གི་བསྒྱུར་བ་དེ་འདི་རེད། དེ་དང་ཕ་ནོར་བསྒྱུར་བ་དེ་གཉིས་མཚུངས་ཀྱི་མེད་དུས་ན་རང་གི་ལྟོས་དེ་གང་དགོས་ཀྱི་འདུག་དང་པོ་དང་གཉིས་པ་གཅིག་འདུག་ཨ། དང་པོ་དང་གཉིས་པ་གཉིས་ཀྱི་ནང་ནས་ད་ཁྱེད་རང་གི་དང་པོ་དེ་མཚུངས་ཀྱི་འདུག་དང་པོ་དེ་ལེན་དགོས་ཀྱི་ཡོད་ན་མཐེབ་གཞོང་སྒང་གི་ཁོན་ཊོལ་ཟེར་བ་དེ་ནས་དེ་ནས་ཨང་གི་དང་པོ་དེ་མནན་དགོས་ཀྱི་རེད། དེ་མནན་ན་དེ་ཏག་ཏག་སླེབས་སོང་། གཉིས་པ་དེ་ཨ་ནི་ཡིག་འབྲུ་བཞི་ཡོད་གི་སྐྱེས་རབས་བཅུ་ཟེར་ཏེ་ང་ཚོ་གི་ཡིག་འབྲུ་གཅིག་མ་གཏོགས་མེད་དུས་ན་ཁྱེད་དང་པོ་དགོས་ཀྱི་འདུག་གཉིས་པ་དགོས་ཀྱི་འདུག་ང་ལ་གཉིས་པ་དགོས་ཀྱི་འདུག་ཁོན་ཊོལ་ཨ་ནི་ཁོན་ཊོལ་མནན་དེ་ནས་གཉིས་པ་དེ་གཅིག་མནན་ན་དེ་ནས་སླེབས་ཡོང་གི་འདུག་དེ་རེད། འདི་ཡིན་ན་ང་ཚོ་གི་བསྒྱུར་བ་དང་ཕ་ནོར་ཡོད་པ་དེ་གཉིས་གཅིག་གྱུར་རེད་འདུག་དེ་འདྲ་གཅིག་གཅིག་ང་ཚོ་གི་འདི་ན་ཡིག་འབྲུ་གཅིག་མ་གཏོགས་མེད་གི་ཕ་ནོར་གི་དེ་ལ་ཡིན་ན་ཡིག་འབྲུ་གསུམ་ཡོད། དེ་ནས་ཁྱེད་རང་ག་རེ་དགོས་ཀྱི་འདུག་འདི་ནང་ལ་ཁྱེད་རང་ང་དགོས་ཡ་དེ་འདྲ་འདུག་གས། དགོས་ཡིན་ན་ད་ཁོན་ཊོལ་དང་པོ་ནས། འདི་ཚུར་ལེན་སོང་གི་འདུག་འདི་ཅི། འདིའི་ནང་ནས་ད་ཁྱེད་རང་གི་ཁྱོད་དགོས་པ་དེ་གང་རེད། ཨ་ནི་དང་པོ་དེ་རེད་འདུག་འདི་དང་པོ་དེ་རེད་འདུག་གཉིས་པ་དེ་རེད་འདུག་ཡང་ན་ཁྱོན་ནས་མི་འདུག་དེ་རང་གི་ལྟ་ཡ་རེད་འདུག་ཨ་ནི་ཁྱེད་རང་གི་སྒང་མ་དེ་དགོས་ཀྱི་ཡོད་པ་ཡིན་ན། དང་པོ་དེ་དགོས་ཀྱི་ཡོད་ན་101་ཅན་པོ་དེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་དང་མཚུངས་ཀྱི་ཡོད་ན་ཟེར་གི་རེད། ད་མ་མཚུངས་ཡིན་ན་སོ་སོ་གི་བསྒྱུར་དགོས་ཀྱི་ཡོད་རེད། དེ་ནི་ཁོན་ཊོལ་མནན་དེ་ནི་དང་པོ་དེ་བྱས་ནས་ན་དེ་བསྒྱུར་འགྲོ་གི་འདུག་ཨོ་དེ། ཨོ་དེ། དེ་ནི་ད་ང་ཚོ་གི་གཞན་པ་དེ་ཚོ་ལ་དཔེ་དེ་ནས་རིགས་འགྲེ་བྱས་ནས་ད་འདི་བརྒྱ་ཆ་གི་འགྲིག་པ་ལྟ་སྟངས་དང་འགྲིག་མ་འགྲིག་ལ་ལྟ་སྟངས་དང་ཨ་ནི་འགྲིག་པ་དེ་ཚོ་ཚུར་ལེན་སྟངས་གི་འདི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།